སྤྱི་ལོ་2025ཟླ་2པའི་ཚེས་པ་16ཉིན་ལྷ་ཁང་ཕུན་སུམ་གྱི་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། ཚེས་པ་17ཉིན་བོད་ནང་ས་ཡོམ་གྱི་གོད་ཆག་ཆེ་བའི་སྤྱི་ཟླའི་བཞི་པ་རྣམས་ཀྱི་དུས་ཆེན་དྲུག་པ་གི་མཆོད་འབུལ་སྨོན་ལམ་དང་། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་སྒྲུབ་ཆེན་ཐང་སྟོང་རྒྱལ་པོའི་ཚེ་དབང་གནང་སོང་། ཞོགས་པ་ཆུ་ཚོད་9པའི་ཐོག་བླ་ཆེན་རྣམ་པ་དང་དམིགས་བསལ་སྐུ་མགྲོན་རྣམ་པ། ལྷ་ཁང་ཕུན་སུམ་གྱི་སྐུ་ཚབ་རྣམ་པ་སེར་ཕྲེང་བསྒྲིགས་ཏེ། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ཕེབས་བསུ་ཞུ་བ་དང་། རིན་པོ་ཆེ་མཆོག་བཞུགས་ཁྲི་སྐུ་བཞུགས་གྲུབ་རྗེས། རྡོ་རྗེ་སློབ་དཔོན་ས་སྐྱ་ཁྲི་འཛིན་43པ་ཛི་ན་བཛྲ་རིན་པོ་ཆེ་མཆོག་གིས་རྣམ་རྒྱལ་ཚེ་མཆོད་ནས་བཟུང་བརྟན་བཞུགས་ཀྱི་ཆོ་ག་རིམ་པས་གསུང་བསྐུལ་གནང་སོང་། བརྟན་བཞུགས་སུ་རྒྱལ་ཡུམ་མཆོག་དང་ས་སྐྱ་ཁྲི་འཛིན་43པ་མཆོག་ཁྲི་འཛིན་42དང་43པའི་གདུང་སྲས་མཆོག་བདག་མོ་སྐལ་ལྡན་ལགས། དགའ་ལྡན་ཁྲི་ཟུར་གྱི་སྐུ་ཚབ་ཉག་སྟོན་རིན་པོ་ཆེ་མཆོག་སེར་བྱེས་མཁན་ཟུར་བློ་བཟང་ཚེ་རིང་གི་ཡང་སྲིད་རིན་པོ་ཆེ་མཆོག་ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་དགེ་བཤེས་དང་མཁན་པོ་20ལྷག་དེ་བཞིན་སེར་སྐྱ་མི་མང་མང་དག་ཅིག་ཕེབས་འདུག་ཐོག་མར་ལྷ་ཁང་ཕུན་སུམ་གྱི་བརྟན་བཞུགས་ཚོགས་ཆུང་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས། རིམ་བཞིན་མཁན་བླ་སྤྲུལ་རྣམས་ཀྱིས་མཎྜལ་རྟེན་གསུམ་དང་སེར་སྐྱ་མི་མང་ཁག་ནས་སྟོན་པའི་ཐུབ་དབང་སྐུ་དང་འབུལ་བ་སོགས་འདེགས་འབུལ་ཞུས་སོང་། བརྟན་བཞུགས་དང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་དགོས་དོན་གང་ཡིན་མིན་གྱི་ཐོག་ལ། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་ཤེས་རབ་མཐར་ཕྱིན་ལགས་ཀྱིས། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་བོད་སྤྱིའི་བསྟན་པ་ཆབ་སྲིད་དང་བྱེ་བྲག་ལྷ་ཁང་ཕུན་སུམ་ལ་བཀའ་དྲིན་ཆེན་པོ་ཡིན་པས་བཀའ་དྲིན་རྗེས་དྲན་དང་སྐུ་ཚེ་ཞབས་པད་བརྟན་ཆེད་ཡིན་པ། དེ་བཞིན་ཐོག་མར་འཆར་གཞི་ནང་དུ་མཆོད་འབུལ་སྨོན་ལམ་མེད་ཀྱང་བོད་ནང་ས་ཡོམ་གོད་ཆག་བྱུང་རྗེས་འདས་གསོན་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་དེ་གོ་སྒྲིག་ཞུས་ཡིན་པ་འགྲེལ་བརྗོད་གནང་སོང་། ད་དེ་འདྲ་ང་ཚོ་ལྷ་ཁང་ཕུན་སུམ་གྱི་ངོས་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་དགོས་རྒྱུ་མཚན་འདྲ་བོ་དེ་གཉིས། སྤྱིའི་བཀའ་དྲིན་རྗེས་དྲན། བྱེ་བྲག་གི་བཀའ་དྲིན་རྗེས་དྲན་བྱས་བྱས་འདུག་ཆགས་བསྡད་པ་རེད། ད་སྤྱིའི་བཀའ་དྲིན་རྗེས་དྲན་འདྲ་བོ་དེ་ད་རྩ་བའི་ང་ཚོ་ད་ལྷ་ཁང་ཕུན་སུམ་ཙམ་མ་ཡིན་པའི་ཨ་ནི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ང་རང་ཚོའི་བོད་བསྟན་པ་ཆབ་སྲིད་བོད་ལ་ཨ་ནི་བཀའ་དྲིན་བླ་ན་མེད་པ། ལྷག་པར་དུ་ཡང་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་བཞི་ཇི་ལྟ་བ་བཞིན་དུ་སྒྲུབ་ཐུབ་མཁན་དེ་འདྲའི་བཀའ་དྲིན་བསམ་གྱིས་མི་ཁྱབ་པ་སོང་ཙང་། འདི་འདྲའི་གི་ཐོག་ནས་ད་ཁོང་རྒྱལ་བ་ཚེ་ཐར་བའི་ངོར་བརྟན་བཞུགས་སུ་གསོལ་བའི་བརྟན་བཞུགས་ལྟ་བུ་གཅིག་དང་། བྱེ་བྲག་ང་རང་ཚོ་ལྷ་ཁང་ཕུན་སུམ་ལ་ཐུན་མོང་མ་ཡིན་པའི་ཆོས་དང་ཆབ་སྲིད་གང་ཅིའི་ཐད་ལ་འབྲེལ་བ་ཡོད་པ་སོང་ཙང་། དེ་འདྲའི་གི་བཀའ་དྲིན་རྗེས་དྲན་དང་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་མཆོད་འབུལ་སྨོན་ལམ་དེ་ཐོག་མར་ང་ཚོ་འདི་ཡོད་མ་རེད། ཐོག་མར་ང་ཚོ་བརྟན་བཞུགས་ལྟ་བུ་དུས་ཤིག་ལ་ཨ་ནི་ང་ཚོ་དེ་ལ་མི་མང་གི་དགྱེས་འཛོམས་ཀྱི་དགའ་སྟོན་ཞིག་བྱས་རེད། གཞུག་གུ་ང་ཚོ་ལ་ད་ཐབས་སྐྱོ་གནས་ཚུལ་དེ་འདྲ་ཞིག་ཆགས་བྱས། ད་ང་ཚོ་གི་འདི་ད་བྱེད་ཚུལ་ཚང་མ་ཕར་ཕྱིར་འཐེན་བྱས་བྱས། ཨ་ནི་ད་ང་ཚོའི་ངོས་ནས་ཕན་ཐོགས་ཡ་ག་རེ་འདུག་ཟེར་ན། ད་ང་རང་ཚོའི་ངོས་ནས་ད་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་སེར་སྐྱ་མི་མང་ཡོངས་ཀྱིས་ཨ་ནི་ཁོང་རྣམ་པ་དེ་ས་ཡོམ་གྱི་གོད་ཆག་རྐྱེན་པས་ཀྱི་མི་འདས་པོ་རྣམས་ཀྱི་ཆེད་དུ་ཁོང་རྣམ་པ་གི་ཚེ་འཁོར་བ་ཐོག་མ་མེད་ལས་སོགས་ལས་ངན་འདིའི་ཐོག་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་སྤྱི་དང་། ཨ་ནི་གསོན་པོ་ད་རྨས་སྐྱོན་ཕོག་པ་རྣམས་ལ་དུས་ནས་མྱུར་དུ་ཨ་ནི་ཡང་ང་ཚོ་དྲག་སྐྱེད་ཡོང་ཡ་དེ་འདྲའི་ཆེད་དུ་ང་ཚོ་སྨོན་ལམ་ཚོགས་ཀྱི་རེད་ལ། ད་བརྟན་བཞུགས་དང་མཆོད་འབུལ་ལ་ང་རང་ཚང་པ་ལ་ད་ད་རེས་ཧང་སང་ཡག་པོ་བྱུང་སོང་། ད་བརྟན་བཞུགས་དེ་ཆ་མཚོན་པ་ན་ང་རང་ཚོ་ད་ང་རང་ཚོའི་མི་ཐོག་འདིའི་ཐོག་ལ་ལོ་རྒྱུས་ཀྱི་ཐོག་ནས་ཟིན་ཐོ་འདྲ་ཅིག་ཆགས་སོང་ཙང་དཔེ་མི་སྲིད་པའི་དགའ་བོ་ཞིག་བྱུང་ལ། མི་མང་ཡིན་ན་ག་ལ་གང་འཚམ་ནས་ད་བརྟན་བཞུགས་སྒྲུབ་ཤག་པ་དང་གང་ཅིའི་ཐད་ནས་ཚང་མ་དཔེ་དེ་ཐུགས་མཉེས་པོ་ཞིག་བྱུང་། ད་ནི་རིན་པོ་ཆེ་དམིགས་བསལ་གྱི་ཐུགས་མཉེས་པོ་ཞིག་ཨ་ནི་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་ཞིག་བྱུང་སོང་། ཨ་ནི་དཔེ་ང་རང་ན་ད་དཔེ་དེ་ད་དེ་འདྲའི་སྐལ་བ་བཟང་པོ་དང་ལྡན་པ་མ་འོངས་པ་ལ་ཁག་པོ་རེད་བསམ་བསམ་དེ་ཞེ་པོ་ཅིག་དགའ་བོ་བྱུང་ལ། ལྷ་ཁང་ཕུན་སུམ་གྱི་སྐུ་ཚབ་ཁག་ཅིག་ནས་རྟེན་འབྲེལ་མཚོན་ཆེད་དུ་སྙན་ངག་གྱེར་འདོན་དང་གླུ་གཞས་འགའ་ཞིག་བཏང་སོང་། བརྟན་བཞུགས་དང་སྨོན་ལམ་དེ་ག་འདྲ་བྱུང་ཡོད་མེད་ཀྱི་ཐོག་ལ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་ཤེས་རབ་མཐར་ཕྱིན་ལགས་ཀྱིས་ཡག་མོ་བཀྲ་མོ་བྱུང་ཡོད་པ་དང་། མི་ཐོག་འདིའི་ལོ་རྒྱུས་ཀྱི་ཟིན་ཐོ་འདྲ་བོ་ཆགས་ཡོད་པས་དགའ་བོ་དང་རིན་པོ་ཆེ་ཡང་ཐུགས་མཉེས་པོ་བྱུང་ཡོད་པ། དེ་བཞིན་ང་ཚོས་བྱེད་ཐུབ་པ་དེ་མཆོད་འབུལ་སྨོན་ལམ་བྱ་རྒྱུ་དེ་ཡིན་པ་དང་། ཉིན་ལྟར་སྟོང་མཆོད་ཕུལ་བ་སོགས་ཡག་པོ་བྱུང་བ། ལྷག་པར་དུ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ཆེད་དུ་བསྔོ་སྨོན་ཕུལ་ཡོད་པ་སོགས་འགྲེལ་བརྗོད་གནང་སོང་། ཨ་ནི་མཆོད་འབུལ་སྨོན་ལམ་དེ་ཡང་ད་ང་ཚོའི་ངོས་ནས་བྱེད་ཐུབ་པ་ད་དེ་རུ་བ་འདི་མ་གཏོགས་གང་ཞིག་ད་ཡིན་ན་དེ་འདྲ་ཡག་པོ་ཞེ་ཅིག་བྱུང་སོང་། དེ་ལ་མཆོད་མེ་དང་སྟོང་མཆོད་དེ་ཚོ་ཉིན་ལྟར་བཞིན་བྱས། ཨ་ནི་ལྷག་པར་དུ་ཡང་ང་ཚོ་ད་རེས་འདིའི་མཉམ་དུ་ལ་སྐུ་ཡི་གཅེན་པོ་སྲས་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པ་སོང་ཙང་དེའི་མཉམ་དུ་ལ་ཁོང་གི་བར་དུས་ཇི་ལྟར་འཁྲུངས་སྔ་ཡང་བ་ལ་འཕྲོ་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པའི་ཆེད་དུ་ཡང་ང་ཚོ་བསྔོ་བ་སྨོན་ལམ་ཅིག་ཏུ་ཞུ་བ་ཞུས་པ་ཡིན་ལ། དེར་བརྟེན་ས་སྐྱ་ཆོས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད།